མཛོད་སྙིང་སྤེན་པ་བསྟན་འཛིན་བཞེངས་རོགས་གནང་། དྲི་བ་གནང་མཁན་སྐུ་ཞབས་རིན་པོ་ཆེ་དང་དབུ་སྙིང་འཛིན་གྲྭ། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཁན་རིན་པོ་ཆེ་རྗེ་བཙུན་རྒྱལ་མཚན་ཆོས་འཕེལ་མཆོག་གིས་དབུས་འདིར་བཞུགས་ཀྱི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་ལྷན་རྒྱས་དང་། དགེ་འདུན་འདུས་པ་རྒྱ་མཚོ་དབུས་སུ་ཨ་ནི་རང་ཉིད་ཀྱི་ད་རེས་ཚད་མའི་བགྲོ་གླེང་སྐབས་སུ་བརྗོད་གཞི་དང་པོ་དེ་ལ་ཡ་རྨོངས་འཆར་རགས་ཙམ་ཞུས་པ་དེ་གོ་སྐབས་ཐོབ་པ་ལ་ཡ་ཨ་ནི་སྐལ་པ་བཟང་པོ་ཡིན་དེ་འདྲས་སུ་བྱས་བྱས་གསུངས་པ་འདུག་འདི་ནས་གཙོ་བོ་ད་དང་པོ་རང་ཉིད་ཀྱི་ཨ་ནི་བརྗོད་གཞི་དང་པོ་དེ་གདམ་དགོས་ཡ་དེ་ག་རེ་ཡིན་ཟེར་ན་ཨ་ནི་ད་གཅིག་ནས་ཨ་ནི་སྤྱིར་གཞུང་གི་ཨ་ནི་དོན་ཨ་ནི་དེ་འདྲའི་སྒང་ལ་ཡ་རང་ཉིད་ཀྱི་ཨ་ནི་ཤེས་རྒྱ་དང་ཨ་ནི་དེ་འདྲའི་མཐོང་རྒྱ་མེད་པ་དེ་འདྲས་སོང་ཙང་ཨ་ནི་རང་ཉིད་ཀྱི་འདི་ལ་ཡ་དཔྱད་རྩོམ་སྤེལ་ཡག་གི་སྤོབས་པ་མི་འདུག་འོན་ཀྱང་ད་ཐོག་མར་ཨ་ནི་རང་ཉིད་ཀྱི་མཆོད་བརྗོད་ཅིག་ཞུ་ཆོག་པ་གྱིས། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། དད་པའི་འདབ་སྟོང་བཞད་པའི་གེ་སར་ལ། གུས་པས་རྟག་ཏུ་ལེགས་མཆོད་ཆོས་ཀྱི་རྗེ། གཞོན་ནུ་སྨྲ་བའི་ཉི་མ་གང་དེ་ཡིས། འགྲོ་འདི་མཁའ་ཁྱབ་བློ་གྲོས་སྣང་བ་སྩོལ། ནང་བསྟན་ཚད་མའི་གསལ་བྱེད་ཕྱོགས་གླང་ཞབས། སྨྲ་བའི་སེང་གེ་ཆོས་ཀྱི་གྲགས་པས་སྤེལ། ཤཱཀྱ་ལྷ་དབང་བློ་སོགས་འཕགས་ཡུལ་གྱི། ཚད་མ་གསལ་མཛད་སྐྱེས་ཆེན་རྣམས་ལ་འདུད། ཆོས་རྒྱལ་ལོ་པཎ་བཀའ་དྲིན་ཅན་རྣམས་དང་། དེ་ཡི་ནང་ནས་བློ་ལྡན་ཤེས་རབ་ཞབས། བརྒྱུད་པའི་བླ་མ་ཕྱྭ་པ་ཆོས་སེང་རྗེ། རྗེ་བཙུན་ས་པཎ་བློ་བཟང་གྲགས་པ་སོགས། དངོས་བརྒྱུད་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས། ད་དེའི་ནི་མཆོད་བརྗོད་བྱེད་དགོས་པ་དེ་ག་རེ་ཟེར་དུས་ལོ་རྒྱུས་ཀྱི་བརྒྱུད་རིམ་དང་ཁྲོད་ནས་ཨ་ནི་ཐོག་མར་ཨ་ནི་བདག་ཅག་གི་སྟོན་པ་ཨ་ནི་བཀའ་དྲིན་ཅན་ལ་མཆོད་པར་བརྗོད་པ། ད་ག་ནང་བཞིན་ཨ་ནི་སྐབས་དེར་གཞུང་དེ་ཨ་ནི་ང་རང་ཚོ་ད་ཚད་མའི་སྐོར་གྱི་སོང་ཙང་ཨ་ནི་ད་ཁྱད་པར་དུ་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་དེ་དག་འདུག་སེ་བྱས་པ་ཡིན། དེ་ནས་དེའི་རྗེས་ལ་ཡང་ཨ་ནི་ང་རང་ཚོ་ད་དང་པོ་དེ་ནང་བསྟན་ཚད་མ་རིག་པའི་ངོ་བོ་དང་ཐོག་མའི་བྱུང་རིམ་འཕེལ་རྒྱས་གལ་ཆེའི་རང་བཞིན་མ་འོངས་པ་འཛིན་སྐྱོང་བཅས་ས་བཅད་བཞིའི་སྒོ་ནས་ཨ་ནི་རང་ཉིད་ཀྱི་རྨོངས་འཆར་ད་དེ་འདྲས་ཞུ་རྒྱུ་ཅིག་ལ་ཡང་ག་རེ་ཟེར་དུས་དང་པོ་ས་བཅད་དང་པོ་དེ་ལ་ནང་བསྟན་ཚད་མ་རིག་པའི་ངོ་བོ་ལ་ཡང་ཐོག་མར་ཨ་ནི་ག་འདྲས་བཞག་གི་ཡིན་པ་ཞེས་བྱས་ད་འདི་བྱས་པ་ཡིན་ན་ཨ་ནི་སྤྱིར་ཨ་ནི་ནང་པ་སངས་རྒྱས་པའི་ཨ་ནི་ད་ཆོས་ལུགས་འདི་ཟེར་གྱི་ཡོད་ན་འདྲ། ད་དེ་འདྲའི་ང་རང་ཚོའི་ནང་བསྟན་གྱི་ཨ་ནི་ད་བསྟན་པ་རིན་པོ་ཆེ་འདི་ག་རེ་ཟེར་དུས་ཙམ་པ་ཨ་ནི་སྤྱིར་གཞི་དངོས་པོའི་གནས་ཚུལ་དང་ཨ་ནི་ཡང་སྒོས་གཞི་དངོས་པོའི་གནས་ཚུལ་གཏན་ལ་འབེབས་པའི་ཐོག་ནས་ཨ་ནི་དེ་ནས་ག་རེ་ཟེར་དུས་ཙམ་པ་ཨ་ནི་ལམ་ཨ་ནི་རིག་པ་འཕེལ་རྒྱས་སུ་བཏང་ནས་མཐར་ཨ་ནི་བྱང་ཆུབ་ཨ་ནི་གསུམ་དུ་གྲུབ་པ་བཤད་པ་དང་བྱང་ཆུབ་གཅིག་ཏུ་གྲུབ་པ་བཤད་པ་དེ་དག་གི་དམིགས་ཡུལ་དུ་བྱས་ནས་ཨ་ནི་འགྲོ་གི་ཡོད་ཙང་ཨ་ནི་ཐོག་མར་ག་རེ་ཟེར་དུས་ཙམ་པ་ཨ་ནི་དངོས་པོའི་རང་བཞིན་ག་འདྲས་ཅིག་ཡིན་དང་མ་ཡིན་དངོས་པོའི་གནས་ཚུལ་དང་མཐུན་མ་མཐུན་དེ་ལྟར་དཔྱད་པ་ལ་ཡ་ཐོག་མར་གལ་ཆེ་བ་དེ་ག་རེ་ཡོད་རེད་ཟེར་དུས་ཙམ་པ་ཨ་ནི་ཚད་མ་ཉིད་ཀྱིས་ཨ་ནི་བྱེད་དགོས་ཀྱི་ཡོད་ཙང་ཨ་ནི་དེ་ལ་ཡ་ཚད་མ་དེ་ག་འདྲས་ཅིག་བཞག་ག་ཟེར་ན་དེ་ལ་ཡ་ཨ་ནི་བསླུ་བ་མེད་པ་དང་མི་བསླུ་བ། ཨ་ནི་རང་གི་རྟོགས་བྱའི་དོན་དེ་ལ་མ་འཁྲུལ་བ་དེ་དངོས་ཡོད་གནས་ཚུལ་དང་མཐུན་མ་མཐུན། དཔེ་ཆ་བཞག་པ་ཡིན་ན་ཤེས་བྱའི་གི་གྲངས་དང་ཆེ་ཆུང་ལ་སོགས་པ་ལ་ཡང་འཁྲུལ་བ་མེད་པ་ཡང་ན་རྒྱུ་མཚན་དང་གཏན་ཚིགས་ད་དེ་འདྲས་བཀོད་ཡོད་ཅེས་རང་གི་བསྒྲུབ་བྱའི་དོན་དེ་ལ་ཡང་མཐར་ཐུག་ངེས་ཤེས་རྙེད་ཐུབ་པ་ཅིག་དང་དེ་ལ་ཡང་ཨ་ནི་ག་རེ་ཟེར་དུས་དངོས་ཡོད་གནས་ཚུལ་གྱི་རྒྱབ་རྟེན་ཅིག་ཡོད་དམ་མ་ཡོད་ཨ་ནི་དེ་འདྲས་གྲུབ་ཐུབ་དགོས་ཀྱི། འོན་ཀྱང་ཨ་ནི་ཚད་མ་ཟེར་ཡ་དེ་ལ་ནང་བསྟན་གྲུབ་མཐའ་སྨྲ་བ་བཞིའི་ནང་ལོགས་ནས་ཨ་ནི་བྱེ་བྲག་སྨྲ་བའི་ཚད་མ་ལ་ཡང་ཤེས་པ་དགོས་ཀྱི་མི་འདུག་དབང་པོ་གཟུགས་ཅན་པ་ཡང་ཚད་མ་རེད་ཤག་ཟེར་བྱས་བྱས་བྱེ་བྲག་སྨྲ་བའི་ག་རེ་ཟེར་དུས་ཙམ་པ་ཨ་ནི་གྲུབ་པའི་མཐའ་འདུག་ཟེར་བྱས་བྱས་ཐུན་མོང་མ་ཡིན་པ་ཅིག་འདོན་ཡོང་གི། ད་དེ་གཙོ་བོ་ག་རེ་ཟེར་དུས་ཨ་ནི་འཇིག་རྟེན་གྱི་ད་ཕལ་ཆེར་ད་འགྲོ་ཕྱོགས་གཙོ་བོ་དང་བསྟུན་ནས་སྨྲ་ཡག་ཅིག་དེ་འདྲས་ཅིག་མེད་འགྲོ་བསམ་རང་ཉིད་ཀྱི་ཨ་ནི་རྨོངས་འཆར་ཅིག་ཞུ་རྒྱུ་ཡིན། རྒྱུ་མཚན་ག་རེ་ཟེར་འཇིག་རྟེན་ན་མིག་གིས་མཐོང་བ་དང་རྣ་བས་ཐོས་ཟེར་ཡག་དེ་འདྲས་ཅིག་སོང་ཙང་མིག་ཚད་མ་ལ་བཞག་ཡག་དང་ཨ་ནི་མིག་གི་དབང་པོ་དང་རྣ་བའི་དབང་པོ་ཚད་མ་ལ་བཞག་ཡག་དེ་འདྲས་ཅིག་མེད་འགྲོ། འོན་ཀྱང་ཨ་ནི་བྱེ་བྲག་སྨྲ་བ་ནས་ཕྱི་དེ་ཐལ་འགྱུར་བར་དུ་ཚད་མ་ལ་ཡང་ཤེས་པ་དགོས་རེད། ཨ་ནི་ཤེས་པ་དགོས་པ་དེ་ལ་ཡང་ཨ་ནི་ག་རེ་ཟེར་དུས་ད་མདོ་སྡེ་པ་ནས་བྱས་དབུ་མ་རང་རྒྱུད་བར་དུ་ཨ་ནི་གསར་དུ་དང་མི་བསླུ་བ་དང་ད་དེ་འདྲའི་ཤེས་པ་ཞེས་བྱས་ཨ་ནི་ཁྱད་ཆོས་ཆ་ཚང་ཚང་དགོས་པ། དབུ་མ་རང་རྒྱུད་དབུ་མ་ཐལ་འགྱུར་བ་ལ་ཡང་ཨ་ནི་མི་བསླུ་བ་ཙམ་གྱིས་ཨ་ནི་འགྲིག་གི་ཡོད་པ་ཡིན་གཅིག་མིན་གཅིག་ཨ་ནི་གསར་རྟོགས་མ་དགོས་པ་དེ་དག་ཨ་ནི་ག་རེ་ཟེར་དུས་ཙམ་པ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཨ་ནི་ཚད་མའི་ད་ག་རེ་ཟེར་དུས་ཙམ་པ་ད་ལྟ་ཚུལ་ཟེར་གྱི་ཡོད་ན་འདྲ་ཁོ་རང་གི་ད་ཁས་ལེན་ཚུལ་དེ་འདྲས་ཞིག་འདུག་ད་ ད་འོན་ཀྱང་ཨ་ནི་འདི་འདྲའི་ལྟ་གྲུབ་ད་གཏིང་ཟབ་ལ་རྒྱ་ཆེ་བ་འདི་ཐོག་མར་ག་རེ་ཟེར་དུས་སངས་རྒྱས་རང་གི་མདོ་ལས་གསུངས་པ། ད་དཔེ་ཆ་བཞག་པ་ཡིན་ན་མདོ་ལས་ཨ་ནི་ག་རེ་ཟེར་དུས་ཙམ་པ་དུ་བ་ལ་ནི་མེ་ཤེས་དང་ཆུ་སྐྱར་ལ་ནི་ཆུ་ཤེས་ཟེར། འདི་འདྲས་ཀྱི་ཨ་ནི་ག་རེ་ཟེར་དུས་ཙམ་པ་ཨ་ནི། འདི་འདྲས་ཅིག་སོང་ཙང་འདི་འདྲས་ཅིག་ཡིན་དགོས་རེད། རྒྱུ་མཚན་ག་རེ་ཟེར་དུས་ཕ་གི་ན་དུ་བ་འདུག་པས། ད་དེ་ལ་ཡང་མེ་ཡོད་རེད་ཟེར་བྱས་དཔེ་འདི་འདྲས་ཅིག་གིས་ཨ་ནི་ད་བྱང་ཆུབ་སེམས་དཔའ་བློ་ལྡན་ཨ་ནི་ད་སྐྱེས་བུ་ཕ་རོལ་པ་དེ་ཨ་ནི་བྱང་ཆུབ་སེམས་དཔའ་ཡིན་པ་དེ་ག་རེ་ཟེར་དུས་ཙམ་པ་རྟགས་ཁྱད་པར་ཅན་འདི་འདྲས་ཅིག་དང་ལྡན་གྱི་འདུག་ཅེས་སངས་རྒྱས་རང་གིས་གསུངས། ཨ་ནི་ཕྱིས་སུ་ག་རེ་ཟེར་དུས་ཙམ་པ་ཨ་ནི། ད་དེ་ལ་ཡ་ག་རེ་ཟེར་དུས་ཙམ་པ་དེ་ཙམ་གྱིས་ཨ་ནི་འཕྲིན་ལས་ད་རྒྱས་པོ་དང་ཨ་ནི་དེ་འདྲས་ཞེ་པོ་ཅིག་མ་བྱུང་བ་མིན་འགྲོ་བསམ། ད་ག་རེ་ཟེར་དུས་རྒྱ་གར་གྱི་ཨ་ནི་སྤྱིར་བཏང་ནས་ལོ་རྒྱུས་དང་དེ་ཚོ་ཁུངས་བཙན་པོ་དང་ཁ་གསལ་པོ་ཞེ་པོ་ཅིག་མེད་ཙང་ཨ་ནི་སོ་སོའི་ད་ག་རེ་ཟེར་དགོས་རེད། ཅིག་དོགས་འཆར་ཟེར་གྱི་ཡིན་ན་འདྲ། བསམ་ཚུལ་དེ་འདྲས་ཅིག་ཡིན། ཨ་ནི་འོན་ཀྱང་དུས་རབས་བདུན་པའི་ནང་ལ་ཡ་སློབ་དཔོན་ཕྱོགས་ཀྱི་གླང་པོ་ཕེབས་པའི་སྐབས་སུ་ལ་ཡ་དེ་ཉིད་དཔེ་རྩལ་དུ་བཏོན་ནས་ད་ཚད་མ་དེ་བརྗོད་བྱར་བྱས་རྗེས་ཚད་མའི་བསྟན་བཅོས་ཐོར་བུ་ཨ་ནི་བརྒྱ་རྩ། ད་ག་རེ་བརྒྱ་ཕྲག་ལྷག་དེ་འདྲས་མཛད་པ་ཡིན། ཨ་ནི་ཕྱིས་སུ་ག་རེ་ཟེར་དུས་ཙམ་པ་ད་དེ་འདྲས་ཨ་ནི་ཕྱོགས་གཅིག་ཏུ་བསྡུ་ཡག་ལ་ཡ་ཚད་མ་ཀུན་བཏུས་མཛད་པ་རེད། ཨ་ནི་ཀུན་བཏུས་དེ་མཛད་རྗེས་ཨ་ནི་དེའི་གཙོ་བོ་འཆད་ཉན་ཟེར་གྱི་ཡོད་ན་འདྲ། ག་རེ་ཟེར་དགོས་ན་ད་གཞི་འཛིན་མཁན་གཙོ་བོ་ར་དེ་བྱ་བ་ཆོས་དེ་ག་རེ་སློབ་དཔོན་དབང་ཕྱུག་སྡེ་བྱས། ཨ་ནི་དབང་ཕྱུག་སྡེ་ཡང་ཨ་ནི་ཚད་མ་མདོའི་དགོངས་པ་བདེ་བླག་ཏུ་རྟོགས་མ་ཐུབ་པ་བྱས། ད་སློབ་དཔོན་ཆོས་ཀྱི་གྲགས་པ་ཕེབས་པའི་སྐབས་སུ་ག་རེ་ཟེར་དུས་ཙམ་པ་ཨ་ནི་ཆོས་གྲགས་ཉིད་ཀྱིས་ཨ་ནི་ཕྱོགས་གླང་གི་དགོངས་པ་ད་ད་ལྟ་སློབ་དཔོན་དབང་ཕྱུག་སྡེའི་སྐུ་མདུན་ནས་ཨ་ནི་ད་ད་ལྟ་ཚད་མ་ཀུན་བཏུས་ཐེངས་གསུམ་གསན་བྱས། ཐེངས་མ་གསུམ་གསན་ཡོང་དུས་ཙམ་པ་ཡ་ཨ་ནི་སློབ་དཔོན་དབང་ཕྱུག་སྡེས་ཨ་ནི་ཚད་མ་མདོའི་དགོངས་པ་བདེ་བླག་ཏུ་རྟོགས་མ་ཐུབ་པ་དེ་ཨ་ནི་སློབ་དཔོན་ཆོས་གྲགས་ཀྱིས་འདུག་སེ་གཟིགས་པ་རེད། ཨ་ནི། ཐུགས་རྗེ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ངག་དབང་རྡོ་རྗེ། ད་དེ་ནས་སྤེན་པ་བསྟན་འཛིན་གྱི་ད་ལྟ་དཔྱད་རྩོམ་འདིའི་ནང་ལ་ཡ་དེ་དང་པོ་ནང་དོན་ཚད་མ་རིག་པའི་ངོ་བོ་ངོས་བཟུང་ཡ་དང་། དེ་ནས་ཐོག་མའི་ཨ་ནི་འཕེལ་རིམ་བྱུང་སྟངས་དང་། དེ་ནས་དེའི་གལ་ཆེའི་རང་བཞིན། མ་འོངས་པ་འཛིན་སྐྱོང་བྱེད་ཕྱོགས། ས་བཅད་བཞི་འདུག་དེའི་ནང་ནས་མ་འཇོག་གཤམ་དེ་ང་རང་ཚོ་ད་ལྟ་མང་པོ་ཅིག་གསུངས་ཡོད་ཀྱང་། དེ་ནས་མ་འཇོག་གཤམ་དེ་དེ་འདྲས་འདུག་ད་ག་རེ་ཟེར་དགོས། དང་པོ་ཨ་ནི་ཚད་མའི་བསྟན་བཅོས་ག་ཚད་མཛད་ཡོད་མེད། མཛད་ཚར་ནས་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ལོ་ཙཱ་བའི་ཐོག་མར་བསྒྱུར་ཚུལ། བསྒྱུར་བའི་ཁ་ཐུག་ལ་ཡ་དེ་ཨ་ནི་ག་འདྲས་ག་འདྲས་བསྒྱུར་ཡོད་མེད་དེ་འདྲས་མང་པོ་ཅིག་ཨ་ནི་གསུངས་བཞག་དེ་ཡག་པོ་ཞེ་པོ་ཅིག་འདུག་བསམ་བསམ་འདུག་དཔེ་བྱས་ན་དུང་དཀར་རིན་པོ་ཆེའི་ཚིག་མཛོད་ནང་ལ་ཡ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ་དེ་ཨ་ནི་བོད་ཀྱི་ལོ་ཙཱ་བ་རྨ་དགེ་བའི་བློ་གྲོས་ཀྱིས་ཨ་ནི་ཚད་མ་རྣམ་འགྲེལ་ཐོག་མར་བསྒྱུར་བ་རེད་ཟེར་དེ་འདྲས་གསུངས་བཞག་ཟེར། ཡིན་ན་ཡང་ཡང་མ་གཤམ་དུ་བ་ག་ལ་དུ་རྨ་དགེ་བའི་བློ་གྲོས་ཟེར་དེ་དུས་རབས་ཨ་ནི་11པ་དང་དེ་ཚོའི་ནང་གི་མཁས་པ་ཡིན་པ་གསུངས་པ། དེ་འདྲས་ལ་བལྟས་འོང་ན་ཨ་ནི་ཅིག་ཚིག་གོང་འོག་དེ་ཚོ་ཅིག་ཡིག་ནོར་ཕལ་ཆེར་ཡིག་ནོར་མི་འགྲོ་ཟེར་དེ་འདྲས། འོ་དེ་འདྲས་དཔྱད་པ་དེ་འདྲ་ཡག་པོ་ཞེ་པོ་ཅིག་འདུག་སེ་གནང་བཞག་ཟེར། དེ་ནས་ད་དེ་འདྲས་གནང་བཞག་གསུངས་འདུག་ཨ་ནི་ད་ལྟ་དུས་རྒྱུན་སོ་སོ་ཡིན་ན་དེ་འདྲས་ཚད་མའི་གི་བི་གའི་ག་རེ་ཟེར་དགོས་ལོ་རྒྱུས་དེ་དེ་འདྲས་རྒྱུས་མེད་ཙང་། ད་ལྟ་དེ་རྩོམ་ཡིག་དེ་ད་དྲི་བ་བསྐུར་དགོས་པ་སོང་ཙང་དེ་འདྲས་མང་པོ་ཅིག་ལྟ་རྒྱུ་རེད་ཅིག་ཁྱེད་ཨ་ནི་ཏོག་ཙམ་བལྟས་བྱས་དེ་ལབ་དུས་ཙམ་པ། ཏག་ཏག་ད་ལྟ་རྨ་དགེ་བའི་བློ་གྲོས་ཟེར་གི་དེ་ཨ་ནི་ང་རང་ཚོ་དུས་རབས་11པ་དང་དེ་ཚོའི་ནང་གི་མཁས་པ་བཞག་བྱས་དེའི་གོང་ལ་ཡ་དེ་ཨ་ནི་བཞག་གི་མེད་པ་དང་། ཚད་མ་རྣམ་འགྲེལ་དེ་ད་ལྟ་འཕང་ཐང་དཀར་ཆག་མ་དེ་ཚོའི་ནང་ལ་ཡ་དེ་བསྒྱུར་ཡོད་ཀྱང་ཨ་ནི་ཅིག་བསྒྱུར་འཕྲོ་ལས་བསྡད་པ་དེ་འདྲས་ད་ལྟ་སྤེན་པ་བསྟན་འཛིན་གྱིས་གསུངས་པ་ནང་བཞིན་འོ་དེ་འདྲས་འདུག་ད་དེ་ཚོ་ཡག་པོ་ཞེ་པོ་ཅིག་འདུག་གོང་འོག་གང་ག་ཡག་པོ་ཞེ་པོ་ཅིག་འདུག་བསམ་བསམ་འདུག་ད་ད་ནས་ང་དྲི་བ་ཞུ་ཡ་དེ་ཅིག་ང་རང་ཚོ་ད་ལྟ་ཚད་མ་རིག་པའི་བྱུང་རིམ་དང་འཕེལ་རིམ་དང་ཅིག་བཤད་ཡོང་དུས་ཙམ་པ་ཡ་དེ་དང་པོ་ག་རེ་དགོས་ཀྱི་འདུག་བསམ་ན། ང་རང་ཚོ་ཚད་མ་རྣམ་འགྲེལ་འདི་དང་པོ་འགོ་དང་པོ་ད་ལྟ་ག་རེ་ཟེར་དགོས་རེད། ཚད་མ་དཔལ་ཆོས་ཀྱི་གྲགས་པ་ནས་བཟུང་སྟེ་ད་ལྟ་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་ཁོང་རྣམ་པ་ལ་ཐུག་གི་བར་དུ་ཨ་ནི་ང་རང་ཚོ་ཅིག་ག་རེ་ཟེར་དགོས། གཅིག་ནས་གཅིག་ཏུ་བརྒྱུད་ཅེས་བརྒྱུད་པ་བར་མ་ཆད་པ་ཟེར་གྱི་ཡོད་རེད། བརྒྱུད་པ་བར་མ་ཆད་པ་ཟེར་གྱི་ཡོད་དུས་དེའི་བརྒྱུད་པ་བར་མ་ཆད་པའི་གི་བླ་མ་བྱུང་རིམ་ཇི་ལྟ་བ་བཞིན་དུ་ཅིག་ཡོད་ན་ད་ལྟ་འདི་ནང་ལ་ཡོད་ན་ཨ་ནི་ཕལ་ཆེར་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཆགས་པ་བསམ་བསམ་འདུག་དེ་ནས་དེ་འདྲའི་སྐོར་ལ་ཡ་དེ་བརྒྱུད་པ་བར་མ་ཆད་པ་ང་རང་ཚོ་དེ་འདྲའི་མ་བརྒྱུད་པ་བར་མ་ཆད་པ་དེ་ཚོ་ག་འདྲ་ག་འདྲ་ཡོད་མེད། ཨ་ནི་ག་འདྲ་ག་འདྲ་ཡིན་མིན་ཅིག་གསུང་རོགས་ཟེར། ཨ་ནི་གལ་ཏེ་ཆ་ཚང་སྐོར་ར་འདུག་གསུང་ཡ་མ་སོང་ན་དཔེ་ཆ་འདི་དང་འདི་འདྲའི་ནང་ལ་འདི་འདྲ་འདི་འདྲ་འདུག་གསུང་ཡ་ཡོད་ན་དེ་འདྲ་ཅིག་བྱས། དེ་ནས་དེ་དྲི་བ་གཅིག་ལ་ཡ་དེ་ག་རེ་ཡོད་ཟེར་ན། ཐོག་མར་ནང་བསྟན་ཚད་མ་རིག་པའི་ངོ་བོ་ངོས་བཟུང་ཡོང་དུས། ད་ལྟ་ཁྱེད་རང་གོང་དུ་མར་གསུངས་པ་ནང་བཞིན་བྱས་ཚད་མའི་ངོ་བོ་དེ་ཚོ་གྲུབ་མཐའ་བཞི་སོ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 ་ཚད་མའི་ངོ་བོ་དེ་ཚོ་གསུངས། ཚད་མ་རིག་པའི་ངོ་བོ་ངོས་བཟུང་ཡོང་དུས། དེ་ནས་མཇུག་དེ་མཐའ་སྡོམ་འདྲ་པོ་དེ་ཡ་དེ་སྤྱིར་བཏང་ཚད་མ་རིག་པ་ཞེས་པ་དེ་ཡང་སྒྲ་ཡངས་པའི་དབང་དུ་བྱས་ན། རྟོག་གེའི་རིག་པ་ལ་གོ་ཆོག་པ་བྱས། ད་ཚད་མ་རིག་པ་དེ་སྒྲ་ཡངས་པའི་དབང་དུ་བྱས་ན། རྟོག་གེའི་རིག་པ་ལ་ཡང་གོ་ཆོག་པ་ལྟར་ཟེར་དུས་ཙམ་པ། ང་རའི་གོ་ཚུལ་བྱས་པ་ཡིན་ན། སྒྲ་ཡངས་པའི་དབང་དུ་བྱས་ན་རྟོག་གེའི་རིག་པ་ལ་གོ། སྒྲ་དོག་པའི་དབང་དུ་བྱས་ན་གོང་དུ་ཁྱེད་རང་གིས་བཤད་པའི་ཚད་མའི་མཚན་ཉིད་ཚད་མ་རང་ལ་གོ་འགྲོ་གི་མེད་འགྲོ་བསམ་ས་རེད། གལ་ཏེ་ཚད་མ་དང་རྟོག་གེའི་རིག་པ་ལ་གོ་གི་ཡོད་ན། ཐོག་མའི་བྱུང་རིམ་དང་འཕེལ་རྒྱས་ཟེར་མཁན་དེ་སྐད་ཆ་དེ་བཤད་ཡ་ཡོད་འགྲོ་མེད་འགྲོ། ཚད་མ་དེ་ཐོག་མར་བྱུང་འདི་དུས་འདི་དུས་བྱུང་བ་རེད་ཟེར་ཡ་ཅིག་དང་། ཨ་ནི་རྟོག་གེའི་རིག་པ་དེ་འདི་འདྲ་འདི་དུས་འདི་དུས་བྱུང་བ་རེད་ཟེར་ཡ་ཅིག་ཡོད་རེད་པས། དེ་དང་འབྲེལ་བྱས་ཨ་ནི་ཚད་མ་རིག་པ་དང་ད་ལྟ་ཐོག་མའི་བྱུང་རིམ་ཟེར་ཡ་དེ་གཉིས་བར་དུ་ལ་ཡ་དེ་གོ་བ་རྒྱག་ཡ་དེ་ག་རེ་ཅིག་འདུག་བ། དེའི་སྐོར་དེ་ཅིག་གསུང་རོགས་ཟེར་གི་ཡིན། ཨ་ནི་ད། ལགས་སོ། སྐུ་ཞབས་རིན་པོ་ཆེ་དྲི་བ་གནང་བ་ཐུགས་རྗེ་གནང་། ད་དྲི་བ་དང་པོ་དེ་ལན་ཞུ་རྒྱུ། ཨ་ནི་ག་རེ་ཟེར་དུས་ད་སྐུ་ཞབས་རིན་པོ་ཆེ་མཆོག་ནས་ཨ་ནི་སློབ་དཔོན་ཆོས་ཀྱི་གྲགས་པ་ནས་བྱས་ཏེ་ཨ་ནི་ད་ད་ལྟ་རང་ཅག་དགེ་བའི་བཤེས་གཉེན་བར་ཐུག་པ་བར་ལ་ཡ་ཨ་ནི་ང་རང་ཚོས་དེ་འདྲའི་ག་རེ་ཟེར་དུས་ཙམ་པ་ད་ཁྲིད་ཀྱི་རྒྱུན་ཟེར་གྱི་ཡོད་ན་འདྲ། བཤད་པའི་རྒྱུན་དེ་མ་ཉམས་པ་ཡོད་རེད་པས་ཟེར་ན། ད་རང་ཉིད་ཀྱི་ངོས་ནས་བྱས་པ་ནི་ཡོད་རེད་ཟེར་ཞིག་ཞུ་རྒྱུ་ཡིན། ད་ཡོད་པ་དེ་ཡང་སྐལ་བ་བཟང་པོ་རེད། ཡོད་པ་མ་ཚད་ཨ་ནི་ད་ལྟ་ཨ་ནི་ག་རེ་ཟེར་དུས་ཙམ་པ་ང་རང་ཚོ་བསྡད་ཡོད་པ་ཅིག་ལས་ལྷག་ཙམ་ཅིག་ད་ལྟ་ཡོད་པ་དེ་ཨ་ནི་ང་རང་ངོས་འཛིན་ཞུ་གི་ཡོད། ཨ་ནི་འདི་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས་ཐོག་མར་ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ད་ལྟ་ཐར་ལམ་གསལ་བྱེད་རྩ་འགྲེལ་སྦྲགས་མ་དེའི་སྐོར་ལ་ཡང་ཚད་མ་རིག་པའི་བྱུང་བའི་སྐོར་དང་དེ་འདྲས་ཅིག་དེ་འདྲས་བྱས་བྱས་ཅིག་བྲིས་གནང་ཤག་དེ་ཚོ་ལྷན་རྒྱས་ཀྱིས་གཟིགས་པ་ཡིན་ན་དེ་ཡག་པོ་ཞེ་པོ་ཅིག་འདུག་བསམ་གྱིས། ད་དེ་ཚོ་བྲིས་གནང་མཁན་དེ་ཚོ་ག་རེ་ཟེར་དུས་ཙམ་པ་དངོས་གནས་གསུང་རབ་ལ་ཐོས་རྒྱ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་བཀའ་བསྟན་འགྱུར་ད་མང་པོ་ང་ཚོས་ད་མཐོང་ཡ་མེད་པ་མང་པོ་ཅིག་གཟིགས་ཡ་གོ་སྐབས་བྱུང་ཡོད་ཙང་ང་ཚོ་བློ་སྐྱེད་ད་དེ་འདྲས་མང་པོ་རག་གི་རེད་བསམ་གྱིས། ད་བོད་རང་ལ་ཡང་ང་རང་ཚོས་ཐོག་མར་ཨ་ནི་བསྟན་པ་སྔ་དར་གྱི་སྐབས་ལ་ཡ་ཨ་ནི་ཀ་བ་དཔལ་བརྩེགས་ཀྱིས་ཨ་ནི་དེ་འདྲའི་བསྒྱུར་ཡོད་པ་དེ་ཨ་ནི་ག་རེ་ཟེར་དུས་ཙམ་པ། སློབ་དཔོན་དུལ་བ་ལྷས་གཏན་ཚིགས་ཐིགས་པ་དང་རྒྱ་ཆེར་འགྲེལ་པ་དང་རྒྱུ་ཆེན་སྒྲུབ་པ་དང་ཀ་མ་ལ་ཤཱི་ལས་ཨ་ནི་རིགས་པ་ཐིགས་པའི་ཕྱོགས་སྔ་མ་མདོར་བསྡུས་པ་ཟེར་ཡ་དེ་འདྲའི་བསྒྱུར་པ་རེད་ཟེར་བྱས་ལོ་ཙཱ་བ་ཀ་བ་དཔལ་བརྩེགས་ཀྱིས་བསྒྱུར་པ་དེ་ད་ལྟ་ག་རེ་ཟེར་དུས་ཙམ་པ་བསྟན་འགྱུར་དཀར་ཆག་ནང་ལ་གསལ་གྱི་ཡོད་རེད། དེ་ཡོང་ཡོང་དུས་ཙམ་པ་ཨ་ནི་དེའི་སྐབས་ལ་ཡ་ག་རེ་ཟེར་དུས་ཙམ་པ་ཨ་ནི་བོད་ཀྱི་ད་གཙོ་བོ་ང་རང་ཚོ་ཨ་ནི་སད་མི་བདུན་ལ་སོགས་པ་ད་དེ་ནས་མར་བྱས་བྱས་བསྒྱུར་བར་མི་ཆད་པ་དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་ད་ལྟའི་ཨ་ནི་སོ་ཐར་གྱི་སྡོམ་པའི་སྡོམ་རྒྱུན་བར་མ་ཆད་པ་ཡོད་པ་བཞིན་དུ་དེ་ལྟར་གནས་ཡོད་པ་དེ་ཨ་ནི་རང་ཉིད་ཀྱིས་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་ད་ལོ་རྒྱུས་ཀྱི་དཀྱོག་མཚམས་ཟེར་གྱི་ཡོད་ན་འདྲ་ད། དེ་འདྲས་ཀྱི་དར་རྒུད་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ད་ཅིག་རྒྱལ་པོ་འུ་དུམ་བཙན་གྱིས་ཨ་ནི་སངས་རྒྱས་ཀྱི་བསྟན་པ་བསྣུབས་པ་དང་དེ་འདྲས་སྐབས་ལ་ཡང་གོད་ཆག་བྱུང་བ་དང་ད་ག་ནང་བཞིན་གྱི་ཅིག་ཨ་ནི་བཀའ་བསྟན་མང་པོ་དང་གཙུག་ལག་ཁང་མང་པོ་ལ་གཏོར་སྐྱོན་བྱུང་བ་དེ་དག་ད་ལོ་རྒྱུས་ཀྱི་ཁྲོད་ལ་ཡང་ཡོད་པ་དང་དེང་སང་མཁས་པའི་དབང་པོ་རྣམས་ཀྱིས་ད་ཡོངས་གྲགས་སུ་བཞེས་པ་དེ་དག་རེད། ཡིན་ཀྱང་ད་ཆོས་ཀྱི་ཨ་ནི་ང་རང་ཚོས་ཅིག་སྡོམ་རྒྱུན་བར་མ་ཆད་དུ་ཡོད་པ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་གསུང་རབ་ལ་འཆད་ཉན་ཡོད་པ་དེ་ཨ་ནི་ག་རེ་ཟེར་དུས་སྲིད་ཉམས་ན་ཡང་ཆོས་མ་ཉམས་པ་དེ་ཨ་ནི་ག་རེ་ཟེར་དུས་ཙམ་པ་སྲིད་དེ་དབུས་གཙང་ཁུལ་ཙམ་ལ་ཉམས་པ་མ་གཏོགས་ཨ་ནི་ཕྱིས་སུ་ག་རེ་ཟེར་དུས་ཁམས་ཕྱོགས་ལ་ཡང་མཁས་པའི་དབང་པོ་མང་པོ་ཕེབས་པ། ཨ་ནི་དཔེ་ཆ་བཞག་པ་ཡིན་ན་ད་ལྟ་ཨ་ནི་མི་ཉག་གི་ད་ལྟ་ང་ཚོ་རྩ་མི་ལོ་ཙཱ་བ་ལ་སོགས་པ་ད་དེ་ཚོ་ག་རེ་ཟེར་དུས་ཙམ་པ་སྤྱི་ལོ་900འི་ནང་གི་ང་རང་ཚོ་བོད་ཀྱི་མཁས་པ་དང་དེ་འདྲས་ཕེབས་པ། ཨ་ནི་དེ་དག་གི་ག་རེ་ཟེར་དུས་ཁམས་ལ་ཡང་སངས་རྒྱས་ཀྱི་བསྟན་པ་སྤེལ་བ་དང་དེ་འདྲས་ཀྱི་དུ་བྱས་བྱས་ཨ་ནི་སློབ་གཉེར་རྒྱུན་མ་ཆད་པ་བྱུང་ཤག་ཨ་ནི་དེ་ནས་སྨར་གཡོ་གཙང་གསུམ་ལ་སོགས་པ་དེ་དག་ཨ་ནི་མར་ཨ་ནི་སྨད་ལ་བྲོས། ཨ་ནི་དེ་ནས་བླ་ཆེན་དགོངས་པ་རབ་གསལ་དང་ཨ་ནི་ད་ག་ནང་བཞིན་ཡ་དབུས་ཀྱི་ཨ་ནི་ག་རེ་ཟེར་དུས་ཙམ་པ་ཨ་ནི་དབུས་གཙང་མཁས་པ་མི་10ལ་སོགས་པ་དེ་དག་ལ་ཡ་ཨ་ནི་གསུང་རབ་ཀྱི་ཐོས་བསམ་སྒོམ་གསུམ་དང་ད་ག་ནང་བཞིན་སྡོམ་རྒྱུན་བར་མ་ཆད་དུ་བཅུག་པ་དེ་དག་ཡོད་རེད། ཨ་ནི་དེས་མ་ཚད་ད་བསྟན་པ་ཕྱི་དར་སྐབས་ལ་ག་རེ་བྱུང་ཡོད་རེད་ཟེར་དུས་ཙམ་པ་བསྟན་པ་ཕྱི་དར་སྐབས་ལ་ཡ་ཨ་ནི་གུ་གེའི་ག་རེ་ཟེར་དུས་རྒྱལ་རབས་ལྔ་པ་མངའ་བདག་ཨ་ནི་དེ་ཡིན་པ་ཡོད། ག་རེ་རྩེ་ལྡེས་ཨ་ནི་མངའ་རིས་ལ་ཡ་ག་རེ་བསྡུས་པ་རེད་ཟེར་དུས་ཙམ་པ་ཨ་ནི་ཆོས་འཁོར་གྱི་འདུ་འཛོམས་ཆེན་མོ་ཅིག་བསྡུས་བྱས་ཨ་ནི་དེ་ལ་ཡ་མཐུན་རྐྱེན་ཆ་ཚང་ཁོ་རང་གིས་སྒྲུབ་རྒྱུ་བྱས། དབུས་གཙང་དང་དེ་དག་གི་ཨ་ནི་ག་རེ་མཁས་པ་མང་པོ་ཅིག་ཡི་གེ་བསྡུས་བྱས་ཡི་གེ་ཡ་ད་དེང་སང་བྱས་པ་ན་སྨོན་ལམ་ཚོགས་པའི་བཟོ་འདྲ་བྱས་བྱས་བོད་ཀྱི་ད་མཁས་པ་མང་པོ་ཅིག་བསྡུས་བྱས་ཡི་གེ་ཨ་ནི་ཆོས་འཁོར་ཆེན་མོ་ཟེར་བྱས་བྱས་དེ་འདྲས་ཅིག་ཚོགས་པ་རེད། ཨ་ནི་དེ་འདྲས་བྱས་བྱས་འོ་ལོ་རྒྱུས་ནང་ཐོན་ཡོང་གི། དེ་ཡོང་དུས་ཙམ་པ་དེའི་སྐབས་ལ་ཡ་ཨ་ནི་ལོ་ཙཱ་བ་བློ་ལྡན་ཤེས་རབ་ཡང་ཡི་གེ་ཕེབས་བཞག་ཁོ་རང་དེ་དུས་ལོ་ཙཱ་བའི་ནང་ལོགས་ནས་དགུང་ལོ་ཆུང་ཤོས་བྱས། ཨ་ནི་ཡི་གེ་ཕེབས་དེ་གས་དེ་བྱས་བྱས་དེ་ནས་ཕར་ཁ་ཆེ་ལུང་པར་ཕེབས། གཙོ་བོ་ག་རེ་གནང་ག་ཕེབས་པ་རེད་ཟེར་དུས་ཙམ་པ་ཨ་ནི་འོ་ཚད་མ་རིག་པའི་གཞུང་ལུགས་དེ་ཨ་ནི་དག་ཐེར་མཛད་ཡག་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ཚད་མ་རྣམ་འགྲེལ་ལ་ཡ་ཨ་ནི་རྩལ་དུ་བཏོན་ནས་ཨ་ནི་ཁོ་རང་གི་དེ་འདྲའི་སློབ་སྦྱོང་གནང་། ཕྱིས་སུ་ཚུར་ཕེབས་ནས་ཨ་ནི་གསང་ཕུ་དགོན་ལ་ཡ་ཨ་ནི་ཚད་མའི་ ད་གཞུང་གི་སྐོར་ལ་ཡ་སློབ་གཉེར་ཨ་ནི་གཞི་བཙུགས། ཨ་ནི་དེ་ནས་སློབ་མ་མང་པོ་འཁོར་དུ་བསྡུས་པ་ལ་སོགས་པ། དཔེར་ན་ཨ་ནི་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་སློབ་མ་ཨ་ནི་ག་རེ་ཟེར་དུས་ཙམ་པ་ད་ལྟ་དེ་ག་རེ་ཁྱུང་རིན་ཆེན་ལགས་དང་དེའི་སློབ་མ་ཕྱྭ་པ་ཆོས་སྒྲོན་ལ་སོགས་པ། ལགས་སེ། ང་དྲི་བ་ཞུ། ད་འདི་རྒན་གྱི་རྩོམ་ཤོག་དེའི་ནང་ལ་ཡང་ཤོག་གྲངས་བཞི་པའི་ནང་ལ་ད་ནི་སྐུ་ཞབས་པ་གསུངས་ནང་བཞིན་བྱས་བྱས་དུང་དཀར་རིན་པོ་ཆེའི་ཚིག་མཛོད་ནང་ལ་ཡང་ཐོག་མར་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡང་ཨ་ནི་ག་རེ་ཟེར་ན་ཨ་ནི་བོད་ཀྱི་ལོ་ཙཱ་བ་རྨ་དགེ་བའི་བློ་གྲོས་ཀྱིས་ད་ཐོག་མར་བསྒྱུར་ཅིག་འཁོད་འདུག་ཡ། དེ་ནི་ཕལ་ཆེར་ཡིག་མཁན་གྱི་ནོར་འཁྲུལ་ལས་མ་འདས་ཞེས་དེ་གསུངས་བཞག་ཡང་གཤམ་དེ་ད་འདི་མ། དེ་ཤོག་གྲངས་ལྔ་པའི་ནང་དེ་མར་གསུང་དུས་ཙམ་པ་ག་རེ་གསུངས་པ་རེད་ཟེར་ན། ད་ནི་རྒྱལ་ལོ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོའི་ཁུངས་དྲངས་རྗེས་ཁྱད་པར་རྨ་དགེ་བའི་བློ་གྲོས་ཀྱི་ཚད་མ་རྣམ་འགྲེལ་དང་དེའི་རང་འགྲེལ་ལྷ་དབང་བློའི་འགྲེལ་པ་ཤཱཀྱ་བློའི་འགྲེལ་པ་ལ་སོགས་པ་མང་དུ་བསྒྱུར་ཞིང་གསུངས་བཞག་ངས་བྱས་ན་འདི་ལྟ་བུ་ད་འགལ་འདུ་ལྟ་བུ་མཐོང་གི་འདུག་རྒན་གྱིས་དེ་འགལ་སྤོང་དེ་ག་འདྲས་ཟེར་བ་ཡིན་ན། ད་དེའི་ག་རེ། ག་འདྲས་ཟེར་དགོས་རེད། ཚད་མ་རྙིང་པ་ཟེར་ཡག་གི་བཟོ་འདྲ་དེ་འདྲས་ད་ད་ག་ནང་བཞིན་གྱི་ཨ་ནི་ཅིག་བསྟན་པ་སྔ་དར་སྐབས་ལ་ཡ་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་ལོ་ཙཱ་བ་ཀ་བ་དཔལ་བརྩེགས་ཀྱི་ཚད་མའི་བསྟན་བཅོས་མང་པོ་དེ་དག་བསྒྱུར་ཡོང་དུས་ཙམ་པ་ད་རྣམ་འགྲེལ་མཛད་པ་དེ་བསྟན་འགྱུར་འགྱུར་བྱང་ནང་ལ་འདོན་གྱི་མེད་ཙང་ང་རང་ཚོ་དཔང་རྟགས་མེད་ཙང་རྣམ་འགྲེལ་བསྒྱུར་བ་རེད་ཟེར་བྱས་ད་དེ་འདྲས་ཞུ་ཡ་མེད་པ་བྱས། མེད་ཀྱང་གོང་ལ་ཡ་ཨ་ནི་ཅིག་ག་རེ་ཚད་མའི་བསྟན་བཅོས་མང་པོ་དེ་གའི་ཚིག་ང་རང་ཚོ་བསྒྱུར་ཚར་ཡོང་དུས་ཙམ་པ་དེ་ལ་འཆད་ཉན་དང་ཚད་མའི་བསྟན་བཅོས་བསྒྱུར་ཚར་ཡོང་དུས་ཙམ་པ་ཨ་ནི་ག་རེ། དེ་ལ་ཡ་ད་ག་རེ་ཟེར་དགོས་རེད། ཅིག་རྩོད་པའི་རིགས་པ་དང་དེ་འདྲས་ཅིག་འཕེལ་ཡོད་པ་དེ་ངོས་འཛིན་ཞུ་གི་ཡོད། རེད་དེ་རྨ་དགེ་བའི་བློ་གྲོས་དེ་ག་རེ་ཟེར་དུས་དུང་དཀར་རིན་པོ་ཆེ་ཨ་ནི་དུས་རབས་བདུན་པའི་ནང་ལ་ཡ་ཨ་ནི་ཅིག་བསྟན་པ་སྔ་དར་གྱི་ལོ་ཙཱ་བ་ཨ་ནི་རྨ་དགེ་བའི་བློ་གྲོས་བསྒྱུར་བ་རེད་ཟེར་བྱས་ཡི་གེ་ཁ་ཐུག་དེ་འདུག་བྱས་བཞག་དེ་ལས་དེ་ཡིག་མཁན་གྱི་ད་ནོར་འཁྲུལ་ཙམ་ལས་མ་འདས་པ་རེད་ཟེར་དེ་ནང་ལབ་ཡོད་ལ། ད་ག་རང་ཡིན་གྱི་རེད། ག་རེ་ཟེར་དུས་ཙམ་པ་རྨ་དགེ་བའི་བློ་གྲོས་དེ་བསྟན་པ་ཕྱི་དར་སྐབས་ཀྱི་ད་ལོ་ཙཱ་བ་ལ་བཞག་པ་དེ་དུང་དཀར་རིན་པོ་ཆེ་དེ་ད་མ་མཁྱེན་པ་ཡོད་ཀྱི་མ་རེད་བསམ་གི། ད་སྤྱིར་བཏང་བྱས་ན་དེ་དུང་དཀར་རིན་པོ་ཆེ་ད་ལྟ་དེ་གསུངས་པ་རེད་དེ། ཡིན་ནའི་ག་རེ་ཟེར་ན་ཚད་མ་རྣམ་འགྲེལ་གྱི་ད་ནི་འགྱུར་བྱང་ཨ་ནི་བོད་ཀྱི་ལོ་ཙཱ་བའི་ད་ག་རེ་ཟེར་ན་འགྱུར་བྱང་དཀོན་མཆོག་དང་བསྟན་འགྱུར་གྱི་དཀར་ཆག་དང་། དེ་ནས་ག་རེ་ཟེར་ན་ཀན་སུའུ་དང་ནི་བོད་རིགས་ག་རེ་ཟེར་མཚོ་ལྷོ་རང་སྐྱོང་ཁུལ་གྱི་ག་རེ་ཟེར་ནང་ཁུལ་ཡིག་ཆ་དང་དེ་ཚོ་ག་ལྟ་གི་ཡིན་ནའི་ཚད་མ་རྣམ་འགྲེལ་ད་བསྒྱུར་མཁན་དེ་ཨ་ནི་ག་རེ་ཟེར་ན་རྨ་དགེ་བའི་བློ་གྲོས་ཡིན་པ་ད་གསལ་པོ་རེད། གལ་སྲིད། རྔོག་བློ་ལྡན་ཤེས་རབ་རེད་བ། མ་རེད་མ་རེད། རྨ་དགེ་བའི་བློ་གྲོས་ཡིན་པ། རྨ་དགེ་བའི་བློ་གྲོས་ཡིན་པ་གསལ་པོ་རེད། བསྒྱུར་མཁན་དེ། གཞུག་གུ་ཞུ་དག་གནང་མཁན་དེ་བློ་ལྡན་ཤེས་རབ་ཀྱིས་ཞུ་དག་གནང་བ་རེད། དེའི་ཕྱིས་སུ་ག་རེ་ཟེར་ན་བསྐྱར་བཅོས་གནང་མཁན་དེ་ས་སྐྱ་པཎྜི་ཏས་ཨ་ནི་ག་རེ་ཟེར་ན་ས་སྐྱ་རང་ལ་ཡང་བསྐྱར་བཅོས་གནང་བྱས་དེ་རེད། བྱས་ཙང་ག་རེ་ཟེར་ན་རྨ་དགེ་བའི་བློ་གྲོས་ཀྱིས་ད་ཚད་མ་རྣམ་འགྲེལ་བསྒྱུར་བ་དེ་གསལ་པོ་ཞེ་པོ་ཅིག་རེད། ང་དེ་ང་དེ་དྲི་བ་ང་དེ་དྲི་བ་ཅིག་ཁོང་གིས་དེ་ཡིན་པ་དེ་སྐྱོན་མི་འདུག་རེད། དེ་ལས་རྨ་དགེ་བའི་བློ་གྲོས་དེ་བསྟན་པ་ཕྱི་དར་སྐབས་རྨ་དགེ་བའི་བློ་གྲོས་དང་ལོ་ཙཱ་བ་བློ་ལྡན་ཤེས་རབ་ བསྟན་པ་ཕྱི་དར་གྱི་སྒྲུབ་ཐུབ་མ་རེད་ཟེར། ཡོད་པ་ཡིན་ནའི་ བསྟན་པ་ཕྱི་དར་གྱི་སྒྲུབ་ཐུབ་མ་རེད། ཡོད་མ་རེད་ད། བསྟན་པ་ཕྱི་དར་གྱི་སྒྲུབ་ཐུབ་མ་རེད། རྒྱུ་མཚན་ག་རེ་ཟེར་ན་བསྟན་པ་ཕྱི་དར་ཟེར་མཁན་དེ་ད་རྒྱུ་མཚན་དེ་བཀོད་སོང་ན། ཁོང་བསྟན་པ་ཕྱི་དར་གྱི་སྐབས་ཀྱི་ད་ལོ་ཙཱ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཚད་མ་རྣམ་འགྲེལ་བསྒྱུར་མཁན་དེ་ད་ལོ་ཙཱ་བ་བློ་ལྡན་ཤེས་རབ་མ་ཡིན་པ་དེ་ད་སྒྲུབ་ཐུབ་མ་རེད། རྨ་དགེ་བའི་བློ་གྲོས་མ་ཡིན་པ་དེ་སྒྲུབ་ཐུབ་མ་རེད། རེད་བ། དེ་སྒྲུབ་མ་ཐུབ་བྱས། རེད། དེ་ལས་རྨ་དགེ་བའི་བློ་གྲོས་ཀྱིས་ཚད་མ་རྣམ་འགྲེལ་བསྒྱུར་པ་རེད་ཟེར་བྱས་ད་ལྟ་བསྟན་འགྱུར་དཀར་ཆག་ནང་ལ་འདོན་གྱི་མི་འདུག་ཟེར། འདོན་ཡོད་རེད། འདོན་ཡོད་རེད། ངས་ཁྱེད་རང་ཁུངས་ངས་ཁྱེད་རང་ཁུངས་ཕུལ། ངས་ཁྱེད་རང་ཁུངས་ཕུལ། འོ་དེ་འདོན་གྱི་མི་འདུག་ཟེར། ཞུ་ཨ། ད་ལྟ་འདི་ཡོད་རེད། ང་ད་འདི་ལོ་ལོ་ལོ་འདི་གསལ་པོ་ཞིག་ཞུ་རྒྱུ། ད་འདི་ག་རེ་ཡོད་རེད་ཟེར་ན། ཨ་ནི་རྨ་དགེ་བའི་བློ་གྲོས་ཀྱིས་འདི་བསྒྱུར་བའི་ཁུངས་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་ཨ་ནི་ག་རེ་ཟེར་ན་ད་ལྟ་དེ་བུ་སྟོན་ཆོས་འབྱུང་རང་ནང་ལ་ཡང་ག་རེ་གསུངས་པ་རེད་ཟེར་ན། སློབ་དཔོན་ཆོས་ཀྱི་གྲགས་པས་མཛད་པ་ལ་ཚད་མ་རྣམ་འགྲེལ་བྱས། ཨོ་རེད། དེ་བྱས། དེ་ག་རེ་ཟེར་ན་དགེ་བློ་དང་རྔོག་དང་ཀུན་དགའ་རྒྱལ་མཚན་གྱིས་བསྒྱུར་ཟེར་བྱས་བུ་སྟོན་ཆོས་འབྱུང་ནང་གསལ་པོ་ཞེ་དྲག་རེད། དེ་གཅིག་རེད། ཁྱེད་རང་ཁུངས། ད་དེ་ནས་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། གངས་ལྗོངས་སྐད་གཉིས་སྨྲ་བའི་དུ་མའི་འགྱུར་བྱང་གི་བློ་གསལ་དགའ་སྐྱེད་ཟེར་ན་ཡང་ག་རེ་ཡོད་རེད་ཟེར་ན། དེ་ཉིད་རྨ་ལོ་ཙཱ་བས་བསྒྱུར་ཅིང་ཟེར་གཅིག་ཡོད་རེད། ད་དེ་ནས་ག་རེ་ཡོད་རེད་ཟེར་ན། ང་ཚོ་ད་ལྟ་བོད་ལྗོངས་མི་རིགས་དཔེ་སྐྲུན་ཁང་གི་འདོན་སྐྱོག་གི་ད་ཚད་མའི་རྒྱ་གཞུང་ཕྱོགས་བསྒྲིགས་ཀྱི་ད་འདི་ཚད་མ་རྣམ་འགྲེལ་གྱི་ཁྱེད་རང་མི་གི་རྐུབ་རྐུབ་ཀྱི་ད་འགྱུར་བྱང་འདི་ནས་ལྟ་གི་ཡིན་ན་ད་ག་རང་ཡོད་རེད། དེ་ལས་ལོགས་སུ་ཡོད་མ་རེད། བྱས་ཙང་ད་ངས་བྱས་ན་རྒན་ཁྱེད་རང་འདི་ད་འཁྲུལ་གཞི་མིན་འགྲོ་བསམ། ད་ངའི་དོགས་པ་རེད། ད་དེ་དེ་གཅིག་བྱས། ད་དེ་ནས་རྒན་རང་ག་རེ་གསུངས་འདུག་ཟེར་ན། མི་གི་ཚད་མ་ད་འདི་ཀུན་བཏུས་རང་འགྲེལ་འདི་གསུང་དུས་ཙམ་པ་ཀུན་བཏུས་རང་འགྲེལ་དེ་ནས་ལ་ཁྱེད་རང་གིས་ག་རེ་གསུངས་པ་རེད་ཟེར་ན། ཀུན་བཏུས་རང་འགྲེལ་གཉིས་ཀ་བསྒྱུར་མཁན་ག་རེ་བཞག་པ་རེད་ཟེར་ན། འགོས་ལོ་ཙཱ་བ་དགེ་བསྙེན་ཞྭ་དམར་སེང་གེ་ཟེར་ཏེ་བཞག་འདུག་ཨང་། ད་དེ་ག་རེ་རེད་ཟེར་ན། བུ་སྟོན་ཆོས་འབྱུང་ནང་ལ་ག་རེ་གསུངས་པ་རེད་ཟེར་ན། རང་འགྲེལ་རྩོམ་མཁན་དང་རང་ག་རེ་ཟེར་ན་རྩ་བ་བསྒྱུར་མཁན་དང་རང་འགྲེལ་བསྒྱུར་མཁན་གཉིས་ལོགས་ཀ་བཞག་པ་རེད། རང་འགྲེལ་བསྒྱུར་མཁན་དེ་ཁྱེད་རང་གསུང་མཁན་དེ་ནས་དགེ་བསྙེན་ཞྭ་དམར་སེང་གེ་བཞག་ཨ་ནི་རྩ་བ་བསྒྱུར་མཁན་དེ་ལ། འགྲེལ་བ་བསྒྱུར་མཁན་དེ་ག་རེ་ཟེར་ན་མར་དུང་དད་པའི་ཤེས་རབ་བཞག་པ་རེད། བྱས་ཙང་ཁྱེད་རང་གིས་དེ་ག་རེ་ཟེར་ན་རང་འགྲེལ་དང་དེ་གཉིས་ཀ་ ད་དེ་ལབ་ཡིན་ནའི་ཁྱེད་རང་དེ་ད་ལྟའི་དེ་འོ་དེ་རེད་མི་འདུག་དྲི་བ་རེད་མི་འདུག་བ། དྲི་བ་རེད། ཁ་ཐུག་ཁོ་ར་ད་དེའི་ནང་ལོགས་ལ་ག་རེ་དུས་ཚོད་ཡག་པོ་ཞིག་རེད། ག་རེ་ཟེར་དུས་དེ་ཨ་ནི་ ང་རང་ཚོ་ལོ་རྒྱུས་ཀྱི་དཔྱད་གཞིའི་ཡིག་ཆ་རེད་བ། ཁྱེད་རང་གིས་གསུང་ཡག་འདི་བུ་སྟོན་ཆོས་འབྱུང་དང་ད་འདི་འདྲ་མང་པོ་ཅིག་ལ་བལྟས་བྱས་གསུང་གི་ཡོད་རེད་བ། ལགས་རེད། ངས་འདི་ད་ལྟའི་འདི་ག་ནས་བཤུས་པ་རེད་ཟེར་ན་ངས་ཐར་ལམ་གསལ་བྱེད་རྩ་འགྲེལ་དྲངས་མ་ཞུས་པ། ཐར་ལམ་གསལ་བྱེད་རྩ་འགྲེལ་དྲངས་མ་དེའི་མགོ་ལ་ཡ་འོ་དེ་གས་འདུག་གི། འོ་དེ་ནས་ངས་བཤུས་པ་རེད་རེད་བ། འདི་བཤུས་བྱས་ད་སོ་སོས་དེ་དཔྱད་པ་བྱེད་པའི་སྐད་ཆ་རེད་བ། རེད་དེ་ད་ཡིག་ཆ་འདུག་ཟེར་བྱས་ཕར་ཚུར་དྲངས་བྱས་ཁྱེད་རང་འདི་ཏག་ཏག་བསྡད་མི་འདུག་འདི་ན་འདི་འདུག་ཟེར་བྱས་ནས་ལོ་རྒྱུས་རིག་པའི་སྒང་འགྲོ་སྟངས་བྱས་ནས་ཏག་ཏག་བསྡད་ཀྱི་མ་རེད། མ་རེད། འོ་ད་འདུག་ཟེར་རེད་ད། ད་དེ་ལས་དེ་ལས་སྐུ་ཞབས་ཀྱི་ད་འདི་དེ་ང་དེ་དྲི་བ་གཉིས་པ་དེ་ལན་ཅིག་ཕུལ་ཡ་ཡོད། སྐུ་ཞབས་རིན་པོ་ཆེས་ག་རེ་གསུངས་སོང་ཟེར་དུས་ད་ལྟ་དེ་ཨ་ནི་སྒྲ་ཡངས་པའི་དབང་དུ་བྱས་པ་ཡིན་ན་ཚད་མ་རིག་པ་ཟེར་ཡ་དེ་ཨ་ནི་རྟོག་གེ་རིག་པ་ལ་ཡང་གོ་ཆོག་གི་རེད་ཟེར་བྱས་བྲིས་ཤག་དེ་འདྲས་བྱས་པ་ཡིན་ན་ཨ་ནི་ཚད་མ་རིག་པའི་ངོ་བོ་དང་ཨ་ནི་ཅིག་ག་རེ། ང་ཚོས་ཞུ་ཆོག་ཟེར་དང་དེ་འདྲས་ལ་ཡ་དེ་སྐུ་ཞབས་དེ་གོ་ཁོ་ར་ཡ་ནང་བསྟན་ཚད་མ་རིག་པ་དེ་བཞག་འདུག་བ་ལ། འོ་དེ་ཡིན། སྤྱིར་བཏང་ཚད་མ་རིག་པ་ཟེར་རྟོག་གེའི་བསྟན་བཅོས་ལ་གོ་ཆོག་གི་རེད། དེ་ལས་ནང་བསྟན་ཚད་མ་རིག་པའི་ཨ་ནི་ངོ་བོ་ག་རེ། རྒྱལ་སྤྱིའི་རང་བཞིན་ག་རེ། མ་རེད་མ་རེད། ཕྱིས་སུ་འཕེལ་རྒྱས་ག་འདྲས་བཏང་དགོས་རེད་ཟེར་ཡ་དེ་སོང་ཙང་ཨ་ནི་ངས་འདུག་སེ་བྲིས་པ་ཡིན། ཨོ་ཀེ། ཨོ་རེད། ཚད་མ་རིག་པ་ཟེར་གི་དེ་ད་ལྟ་ཚད་མ་རང་ལ་བཞག་འདུག་བ། ཚད་མ་རང་ལ་ངོས་འཛིན་འདུག་བ། ཚད་མ་རང་དྲི་བ་ཞུ། ཐོག་མར་བྱུང་རིམ་ཟེར་ཅིག་བཞག་ཡ་ཡོད་རེད་པས། ཨོ་དེ་ཡིན་ངེས་དེ། ཚད་མ་རིག་པ་ཟེར་གི་དེ་གཙོ་བོ་ཚད་མ་ཅིག་ལ་གོ་བ་ཡིན་ན། ཚད་མ་ཅིག་ལ་གོ་བ་ནི་འདུག་སེ་བཞག་སྟངས་རེ་བྱས་པ་ཡིན་ན་ང་རང་ཚོས་ཚད་མ་ཀུན་བཏུས་ཟེར་བ་ཡིན་ན་རེད་བ། ཨོ་དེ་དུང་དཀར་རིན་པོ་ཆེ་ཚིག་མཛོད་ནང་ལ་རྨ་དགེ་བའི་བློ་གྲོས་ཀྱིས་ཚད་མ་རྣམ་འགྲེལ་བོད་དུ་ཐོག་མར་བསྒྱུར་ཟེར་འདི་བྲིས་ཡོད་རེད་བ། རེད། ད་དེ་རྨ་ཟེར་གི་རུས་རྒྱུད་ཅིག་གི་མིང་རེད་བ། རྨ་ཞེས་པ་དེ། ཨོ་རེད། དཔེར་ན་བསྟན་པ་སྔ་དར་སྐབས་ལ་ག་རེ་ཟ་རྨ་རྟོགས་རིན་ཆེན། རྗེ་འབངས་ཉེར་ལྔའི་གྲས་སུ་གཏོགས་པ་དང་ལོ་ཙཱ་བྱུང་བ་རེད་བ། ཨ་ནི་དེས་བསྒྱུར་གནང་བའི་ཚད་མ་རྣམ་འགྲེལ། རྣམ་འགྲེལ་སྐོར་དང་དེ་ཚད་མའི་སྐོར་དེ་འདྲ་ཡོད་མེད་ཅིག་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚད་མ་རྣམ་འགྲེལ་དེ་ཐོག་མར་བོད་ལ་བསྒྱུར་མཁན་དེ་བསྒྱུར་ཡའི་དུས་ཚོད་དེ་བསྟན་པ་སྔ་དར་སྐབས་ལ་འཇོག་དགོས་རེད་དང་ཕྱི་དར་སྐབས་ལ་འཇོག་དགོས་རེད། ཨོ་དེ་ཞུ་ཡ་ཅིག་ཡིན། བསྟན་པ་ཚད་མ་རྣམ་འགྲེལ་ཁོ་རང་ཨ་ནི་བོད་སྐད་ལ་བསྒྱུར་ཡ་དེ་རང་ཉིད་ངོས་ནས་བྱས་པ་ཡིན་ན་བསྟན་པ་ཕྱི་དར་སྐབས་ལ་བཞག་གི་ཡིན། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་བསྟན་པ་སྔ་དར་སྐབས་ཀྱི་ཨ་ནི་ད་ལྟ་བསྟན་འགྱུར་དཀར་ཆག་དང་རེད་བ་ལ། ཨ་ནི་ད་ག་ནང་བཞིན་བསྒྱུར་ཡོད་པ་ཡིན་ན་སྐ་ཅོག་ཞང་གསུམ་ལ་སོགས་པ་དེ་དག་གི་འགྱུར་ནང་ལ་འདོན་དགོས་རེད། དེ་ལས་འདོན་གྱི་མི་འདུག་དེ་མ་འདོན་ཙང་ཨ་ནི་མི་ང་ཚོས་བསྒྱུར་པ་རེད་ཟེར་བྱས་དེ་འདྲས་ཟེར་ལབ་ཡིན་ད་ཁུངས་ལུང་མེད་པའི་བཟོ་ཅིག་རེད། འོན་ཀྱང་ག་རེ་ཟེར་དུས་ད་ལྟ་ཨ་ནི་རྩ་འགྲེལ་དྲངས་མ་དེའི་མགོ་དེ་ད་ལྟ་ནང་བསྟན་ཚད་མ་རིག་པའི་ལོ་རྒྱུས་ཀྱི་ད་ལྟ་བརྒྱུད་རིམ་དེ་ག་ལ་གཟིགས་པ་ཡིན་ན་ག་འདྲས་ཅིག་འདོན་དགོས་རེད་ཟེར་དུས་ཙམ་པ་ཚད་མ་རྣམ་འགྲེལ་གྱི་རང་འགྲེལ་བསྒྱུར་མེད་འགྲོ་བསམ་བསམ་ཅིག་གི་ཚིག་ཅིག་འདོན་ཡོང་གི་འདུག་བ། རང་འགྲེལ་བསྒྱུར་ཡོད་ན་འོ་ན་རྩ་བ་མ་བསྒྱུར་ག་རེ་རེད་ཟེར་བྱས་ད་ང་རང་ཚོས་ཅིག་རྩོད་པའི་རིག་པ་བྱས་པ་ཡིན་ན་དེ་འདྲའི་འགྲོ་སྟངས་ཡོད་རེད། དེ་ལ་ཡང་། རྨ་ལོ་ཙཱ་བ་དགེ་བའི་བློ་གྲོས་འཇོག་རེད་དང་བློ་ལྡན་ཤེས་རབ་འཇོག་རེད། རྨ་ལོ་ཙཱ་བ་དགེ་བའི་བློ་གྲོས་ཁོང་རང་གིས་ཚད་མ་རྣམ་འགྲེལ་བོད་ལ་བསྒྱུར་འདུག་ག་དེ་བསྒྱུར་བ་དེ་དེ་ཡོད་རེད་བ། ད་རང་ཉིད་ངོས་ནས་བཅོམ་ལྡན་རིག་པའི་རལ་གྲི་དང་ཁོང་གི་སློབ་མ་དབུས་པ་བློ་གསལ། དབུས་པ་བློ་གསལ་ཡོད་རེད། དབུས་པ་བློ་གསལ། ཁོང་གིས་བརྩམས་པའི་འདི་བསྟན་འགྱུར་དཀར་ཆག་ཡོད་རེད། ད་དེ་བསྟན་པ་ཕྱི་དར་སྐབས་ཀྱི་ད་བསྟན་འགྱུར་དཀར་ཆག་ཐོག་མ་དེ་འཇོག་རེད་བ། རེད་རེད། བསྟན་འགྱུར་དང་བཀའ་འགྱུར་དེ་ཚོ་བསྡུ་སྒྲིག་གནང་མཁན་ཁོང་ཡབ་སྲས་གཉིས་འཇོག་རེད་བ། ཨ་ནི་ཁོང་གིས་དེའི་ནང་ལ་རྨ་དགེ་བའི་བློ་གྲོས་དང་ཨ་ནི་བློ་ལྡན་ཤེས་རབ། ཀུན་དགའ་རྒྱལ་མཚན་གསུམ་གྱིས་ཚད་མ་རྣམ་འགྲེལ་དེ་དེབ་གཅིག་ལ་ཨ་ནི་པོ་ཏི་གཅིག་བྱས་ཐུགས་བཞག་གནང་འདུག་ག་ལ། ཐུགས་རྗེ་ཐུགས་རྗེ། དུས་ཚོད་ཟིན་སོང་། ལགས་སོ། སྤེན་པ་བསྟན་འཛིན་ལགས། ཐུགས་རྗེ་ཆེ། ད་ཁྱེད་རང་གི་དེ་དཔེ་ཡག་པོ་ཞེ་དྲག་རེད་ལ། ད་ཕྱོགས་གཅིག་ནས་ནང་དོན་རིག་པ་མཚན་ཉིད་ང་རང་ཚོ་པོ་ཏི་ལྔ་ལ་སྦྱང་བརྩོན་ཡག་པོ་ཞེ་དྲག་གནང་གི་ཡོད་རེད། ཨ་ནི་དེ་ཙམ་མ་ཟད་པའི་ཨ་ནི་ཅིག་ལོ་རྒྱུས་རེད། བྱུང་བ་རེད། འདི་ཚོའི་སྐོར་འདི་ཚོ་ལ་དོ་སྣང་ཆེན་པོ་ཞིག་གནང་བྱས་བྱས་འདི་ཚོ་རྗེས་སུ་ཡི་རངས་ཞུ་རྒྱུ་རེད། དཔེ་མི་སྲིད་ཡག་པོ་ཞེ་དྲག་རེད། དངོས་གནས་ཡག་པོ་ཞེ་དྲག་རེད། འདི་ཚོའི་ཁ་ཐུག་ལ་ད་ལོ་རྒྱུས་ཟེར་མཁན་དེ་ལ་འཐད་དང་མི་འཐད་རྣམ་པ་སྣ་ཚོགས་ཡོད་སྲིད་པ་རེད་དེ། ཡིན་ཀྱང་མིན་ཀྱང་སྤུན་ཟླ་འདི་ཚོ་ལ་དཔྱད་པ་ཅིག་བྱས། དོ་སྣང་ཅིག་བྱས། འདི་ཚོའི་སྐོར་ལ་དྲི་གཅོད་ཅིག་བྱས་པ་ཙམ་ཞིག་གིས་དཔེ་མི་སྲིད་པ་ད་རྗེས་སུ་ཡི་རངས་རེད། ཡག་པོ་ཞེ་དྲག་རེད། འདི་ཚོ་ཁ་ཐུག་ལ་ཁྱེད་རང་གིས་ཅིག་ཚད་མ་རིག་པའི་ངོ་བོ་རེད། ཚད་མ་རིག་པའི་བྱུང་རིམ། འཕེལ་རིམ། འཕེལ་རྒྱས་ཇི་ལྟར་བྱུང་ཚུལ། གལ་ཆེའི་རང་བཞིན། མ་འོངས་པ་ན་ཨ་ནི་ཅིག་འཛིན་སྐྱོང་ཇི་ལྟར་བྱེད་ཕྱོགས་ཀྱི་སྐོར་གྱི་ད་དེ་ཚོའི་སྐོར་དེ་ནས་ཁྱེད་རང་གིས་ཡག་པོ་ཞེ་དྲག་གསུངས་བཞག་དཔེ་མི་སྲིད་ཡག་པོ་ཞེ་དྲག་རེད། དེ་ཚོ་གཞུང་དེ་ཚོ་ཡག་པོ་ཞེ་དྲག་འདུག་ལ། ཁྱེད་རང་གིས་དེ་རིང་པའི་མཁས་པའི་གཞུང་མང་པོ་ཅིག་ལ་དཔྱད་པ་མང་པོ་ཅིག་གནང་བྱས་བྱས་དེ་ཚོ་ལ་བརྡར་ཤ་འདྲ་པོ་བྱས་མང་པོ་བཅད་བྱས་ཁུངས་ལུང་ཁུངས་མང་པོ་བཅད་དྲངས་བྱས་བྱས་དེ་ཚོ་ལ་ཡག་པོ་ཞེ་དྲག་རེད་བ། དཔེ་མི་སྲིད་ད་རྗེས་སུ་ཡི་རངས་ཞུ་ཡ་རེད། ལྷག་ཏུ་ད་ལྟ་སྐུ་ཞབས་རིན་པོ་ཆེ་མཆོག་གིས་གདེང་འཇོག་ཆེན་པོ་ཞེ་དྲག་གནང་སོང་། ཁྱེད་རང་དེ་ཚོ་ལ་དངོས་གནས་དཔྱད་པ་ཡག་པོ་ཞེ་དྲག་བྱས་བཞག་ཟེར། ད་ཨ་ནི་ཅིག་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གི་གསུང་དེ་ཚོ་ལ་ཡང་ཨ་ནི་ཁྱེད་རང་གིས་ཅིག་པས་ད་དེ་ཚོ་ལ་བརྡར་ཤ་འདྲ་པོ་བཅད་བྱས་བྱས་ཨ་ནི་དེ་འདྲས་གནང་བྱས་བྱས་ཞེ་དྲག་གི་ད་དངོས་གནས་ཡག་པོ་ཞེ་དྲག་རེད་བྱས་བྱས་ད་སྐུ་ཞབས་རིན་པོ་ཆེ་མཆོག་གིས་གདེང་འཇོག་ཆེན་པོ་ཞེ་དྲག་གནང་སོང་། ལྷག་ཏུ་སྐུ་ཞབས་རིན་པོ་ཆེ་མཆོག་གི་དྲི་བ་ ཨ་ནི་གནད་ལ་འཁེལ་བ་འདྲ་བོ་དེ་འདྲ་དྲི་བ་གཉིས་ཙམ་ཅིག་གནང་བྱས་བྱས། སྤྱིར་ཚད་མ་རིག་པ་ཟེར་མཁན་འདི་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད་བ། རྟོག་གེ་ཚད་མ་རིག་པ་ཟེར་མཁན་དེ་སྤྱིར་ཚད་མ་ཙམ་དང་རྟོག་གེ་བ་ཙམ་ལ་བཞག་པ་ཡིན། གྲགས་ཡོང་བའི་དབང་དུ་བྱས་པ་ཡིན་ན་ཡང་འདིའི་བྱུང་རིམ་ཟེར་མཁན་ཅིག་ཡོང་སྲིད་ཀྱི་རེད། སྲིད་ཀྱི་མ་རེད། འོ་དེ་འདྲས་དེ་རེད་བ། དེ་བཞིན་ཅིག་ཚད་མ་རིག་པ་ཟེར་མཁན་ཅིག་ད་ང་རང་ཚོ་ནང་བསྟན་གྱི་ཚད་མ་རིག་པ་འདིའི་བརྒྱུད་རིམ་དེ་ཆུ་གླང་ཆུ་བྲག་ནས་ཅིག་རིམ་པས་བམ་འདྲེས་བྱས་ནས་མར་ག་འདྲ་འདྲ་བརྒྱུད་པ་རེད། བརྒྱུད་རིམ་དེ། བརྒྱུད་པ་ད་ལྟ་ཨ་ནི་ཆ་ཚང་བ་ཡོད་རེད་མ་རེད་མ་ཡིན་པ་བྱས་བྱས་བརྒྱུད་རིམ་འདྲ་དེ་ག་འདྲས་ཅིག་བྱུང་བ་རེད། དེ་ཚོའི་སྐོར་དེ་ཚོ་ལ་དྲི་བ་གནད་ལ་འཁེལ་བ་དྲི་བ་ཞེ་དྲག་གནང་སོང་། དཔེ་མི་སྲིད་ཡག་པོ་ཞེ་དྲག་གནང་སོང་། དེ་ནས་དེ་ཚོ་ལ་ལན་ཡག་པོ་ཞེ་དྲག་སྐྱོན་སོང་། ཐུགས་རྗེ་ཆེ་རེད། ཨ་ནི་དག་པ་ལྷག་ཏུ་ད་ལྟ་ཡེ་ཤེས་བསྟན་འཛིན་རེད། ཁོ་རང་ཚོ་དྲི་བ་ཡག་པོ་ཞེ་དྲག་གནང་སོང་། དེ་ཚོའི་སྐོར་ཚོ་ལ་དཔེ་མི་སྲིད་ཡག་པོ་རེད། ད་ང་རང་ཚོ་སེ་ར་དགོན་པ་དགའ་འོས་པ་འདྲ་བ་ཞིག་རེད། སེ་ར་དགོན་པའི་རྒྱན་ཆ་རེད། དངོས་གནས་ནང་བསྟན་རིག་པ་མཚན་ཉིད་གཅིག་པོ་ཙམ། ཆོས་ལུགས་གཅིག་པོ་ཙམ། སྲོལ་རྒྱུན་གཅིག་པོ་ཙམ་མགོ་འཁོར་མ་བསྡད་པ་བྱས། ཡང་དེང་གི་སྤྱི་ཚོགས་དང་མཐུན་པ་བྱས་བྱས། ཡང་ཐུན་མོང་རིག་གནས་ཐོག་ལ་རེད། ལྷག་ཏུ་ལོ་རྒྱུས་རེད། རྣམ་ཐར་རེད། འདི་ཚོའི་བྱུང་བ་འདི་ཚོའི་སྐོར་རེད། གང་ས་ག་ལ་སྦྱངས་པ་ཞིག་གནང་བྱས། ཁྱོན་ཡོངས་ནས་ཨ་ནི་འདི་ཚོ་ལ་དོ་སྣང་ཅིག་གནང་། འདི་ཚོ་གང་ག་ལ་མཁྱེན་རྟོགས་ཅིག་གནང་། ད་དངོས་གནས་ང་རང་ཚོ་ད་རྗེས་སུ་ཡི་རང་ཞུ་ཡ་རེད། ལག་པ་ཐལ་མོ་སྦྱར་བྱས་དངོས་གནས་ད་ཐུགས་རྗེ་ཆེ་ཞུ་ཡ་རེད་བ། ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ། ཁྱེད་རང་གིས་དཔེ་མི་སྲིད་ཡག་པོ་ཞེ་དྲག་འདུག་ཨ་ནི་ང་རང་ཚོ་དེ་ཁྱེད་རང་གིས་ད་ལྟའི་དེ་དཔྱད་གླེང་གནང་སྟངས་དེ་ཡག་པོ་ཞེ་དྲག་གནང་སོང་། འདི་དཔྱད་གླེང་གནང་སྟངས་དེ་སྤྱིར་བཏང་འདྲ་པོ་བྱས་པ་ཡིན་ན་ང་རང་ཚོ་དཔྱད་རྩོམ་དེ་ཕྱག་ལ་བསྣམས་བྱས་བྱས། ཨ་ནི་ཅིག་འདིའི་དཔྱད་རྩོམ་གྱི་ཁ་བྱང་ག་རེ་ག་རེ་ཡིན་མིན་དེ་གསལ་པོ་ཅིག་ཁ་བྱང་འདི་འདྲ་གདམ་དགོས་པའི་རྒྱུ་མཚན་འདྲ་བ་ག་རེ་ག་རེ་ཡིན་མིན། ཨ་ནི་དེའི་རྗེས་སུ་ལ་ཨ་ནི་ཅིག་གལ་སྲིད་བརྡ་ཆད་གཙོ་བོ་དང་དེ་ནང་དོན་གནད་བསྡུས་ཡོད་པ་ཡིན་ན། ཨ་ནི་བརྡ་ཆད་གཙོ་བོ་འདི་དང་འདི་དང་འདི་ཡིན་ཟེར་བྱས་མར་གསལ་པོ་འདྲ་བ། དེ་ཡང་བརྡ་ཆད་གཙོ་བོ་ཟེར་མཁན་དེའི་ནང་ཡང་འགའ་ཤས་འགའ་ཤས་ལ་ངས་ཐད་ཀ་ཐད་ཀ་ཞུས་མེད། འགའ་ཤས་ནང་ན་ཅིག་བརྡ་ཆད་གཙོ་བོ་ཟེར་མཁན་དེའི་ནང་ན་ས་བཅད་མང་འདུག་ཞེས་པའི་ཟེར་མཁན་འདྲ་བ་དེ་འདྲ་འདུག་བལྟས་བལྟས་འགའ་ཤས་ནང་ན། ཡང་འགའ་ཤས་བརྡ་ཆད་གཙོ་བོ་ཟེར་མཁན་དེའི་ནང་ན་ཡང་ཅིག་བརྡ་ཆད་གཙོ་བོ་ཟེར་དུས་ད་ཅིག་ག་རེ་ཟེར་དགོས་རེད་བ། བརྡ་ཆད་གཙོ་བོ་ཟེར་མཁན་དེ་འདིའི་ནང་གི་ད་ཅིག་བེད་སྤྱོད་བྱེད་ཡག་གི་ཅིག་ད་གཙོ་བོ། བརྡ་སྤྲོད་བེད་སྤྱོད་བྱེད་ཡག་གཙོ་བོ་གི་ཅིག་ད་གཙོ་གནད་འདྲ་བོ་ཅིག་གི་ད་གསུམ་ནས་ལྔའི་བར་དེ་འདྲས་འདྲ་བོ་ཅིག་སྤྱི་བཏང་ཅན་གྱི་སྤྱིའི་འགྲོ་སྟངས་འདྲ་བོ་དེ་འདྲས་རེད་འདུག་ག་དེ་མི་གཞི་བརྡ་སྤྲོད་ཅིག་བརྡ་ཆད་གཙོ་བོ་ཟེར་བའི་ནང་དོན་གནད་བསྡུས་ཟེར་མཁན་འདྲ་བོ་དེ་ཚོ་ད་ལྟ་ང་རང་ཚོའི་སྤྱི་ཚོགས་སྒང་གི་ཅིག་ད་འཛམ་བུ་གླིང་ཁོ་རང་གི་གཅིག་པ་རེད། འཛམ་གླིང་ཐོག་གི་ད་ཅིག་ཤེས་རམས་པ། ཤེས་རམས་པས་ཅིག་ད་ལག་འཁྱེར་བླངས་བྱས་བྱས་དེ་འདྲས་ཀྱི་ཡིག་ཚད་བཏང་བྱས་ཤེས་རམས་པའི་ལག་འཁྱེར་བརླག་བྱེད་དུས་ཨ་ནི་དཔྱད་རྩོམ་དེ་ཁོ་རང་གཙོ་བོ་ལ་མ་ལ་བཞག་བྱས་དེ་ལ་བརྟེན་ནས་ཨ་ནི་ཤེས་རམས་པའི་ལག་འཁྱེར་དེ་བླང་གི་འདུག་ག་འོ་དེའི་སྐབས་ཀྱི་འགྲོ་སྟངས་ཅིག་རེད་ཤག་དེ་དེའི་སྐབས་ཀྱི་འགྲོ་སྟངས་ཅིག་རེད། ཡིན་གཅིག་མིན་གཅིག་ང་རང་ཚོ་འདི་བརྡ་ཆད་གཙོ་བོ་དེ་དག་བེད་སྤྱོད་བྱེད་དགོས་ཡ་ད་ལྟ་མི་འདུག་སྟེ། ཡིན་ན་ཕལ་ཆེ་བ་ད་ལྟ་དེའི་གོང་ལ་སྤྱི་ཚོགས་དང་མཐུན་པ་བྱས་ག་ལེ་ག་ལེ་ག་ལེ་རིམ་པས་རིམ་པས་རིམ་པས་ཐུགས་སུ་ལ་ཅིག་འགྲོ་བཞག་གི་རེད། དེ་ཡིན་ཙང་གལ་སྲིད་འདིའི་ནང་ཁྱེད་རྣམ་པ་ཅིག་བརྡ་ཆད་གཙོ་བོ་ཟེར་མཁན་ནང་དོན་གནད་དོན་ཟེར་མཁན་དེ་ཚོ་བླུགས་པ་ཡིན་ན། བརྡ་ཆད་གཙོ་བོ་ཟེར་མཁན་དེའི་ནང་ན་ཅིག་ད་ཅིག་མིང་ཚིག་འདྲ་བོ་ཅིག་ད་དཔེར་ན་ཅིག་ད་ག་རེ་ཟེར་དགོས་རེད་བ། འདིའི་ནང་འདྲ་བོ་ཅིག་དཔེར་ན་ལུང་ཆུང་ལུང་རྟོགས་ཟེར་མཁན་འདྲ་བོ་དེ་འདྲས། ཚད་མ་ཟེར་མཁན་འདྲ་བོ་དེ་འདྲའི་འདྲ་བོ་ཅིག་གསུམ་བཞི་ལྔ་འདྲ་བོ་དེ་འདྲས་མ་གཏོགས། ཡང་ས་བཅད་དེའི་ནང་བཀྲམ་པའི་ཟེར་མཁན་འདྲ་བོ་དེ། ཡང་འགའ་ཤས་འགའ་ཤས་ཁ་བྱང་དེ་ཨ་ནི་ནང་དོན་གནད་བསྡུས་ནང་ན་ཐུང་གི་ཁ་བྱང་དེ་ནང་དོན་གནད་བསྡུས་ནང་ན་མར་གླེང་བཞག་པ་ཟེར་མཁན་འདྲ་བོ་དེ་འདྲས་དཔེ་དཔེ་འདུག་དེ་ཡང་ཕལ་ཆེར་ཡིན་མདོག་ཁ་པོ་མ་རེད། དེ་ཡང་ཡིན་མདོག་ཁ་པོ་མ་རེད་ལ། བརྡ་ཆད་གཙོ་བོ་དེ་ནང་ས་བཅད་བླུགས་ཡག་འདྲ་བོ་དེ་འདྲས་ཡིན་མདོག་ཁ་པོ་རང་མ་རེད་པ། དེ་འདྲས་མ་ཡིན་པ་འདྲ་བོ་གཅིག་རེད། ཡང་འགའ་ཤས་གཅིག་ནང་འདི་འདྲས་དེ་རིགས་དཔྱད་རྩོམ་འདི་ཚོའི་ནང་ན་དེ་འདྲ་བོ་གཅིག་ཏུ་ཡོང་གི་འདུག་མ་གཞི་མར་དཔྱད་རྩོམ་བགྲོ་གླེང་ཨུ་ཡོན་ལྷན་ཁང་གིས་མར་བཀྲམ་ཡོང་དུས་ག་ལ་ཕལ་ཆེར་ག་རེ་ཟེར་དགོས་རེད། བརྒྱུད་གདམ་གསེས་ཀྱི་དྲི་བ་འདྲ་བོ་བྱས་བྱས་དྲི་བ་རེ་རེའི་ནང་ལ་ཡ་ལྔ་དྲུག་བཞི་གསུམ་བཞི་དེ་འདྲས་ཡོད་མཁན་འདྲ་བོ་དེ་འདྲས་འདུག་དེ་འདྲས་གནང་དུས་ག་ལ་དེའི་ནང་ནས་གང་ཡང་རུང་བ་གཅིག་བདམས་བྱས་དཔྱད་རྩོམ་ཕལ་ཆེར་དཔྱད་གླེང་བྱེད་དགོས་ཡ་འདྲ་བོ་ཅིག་དང་དཔྱད་རྩོམ་སྤེལ་དགོས་ཡ་འདྲ་བོ་ཅིག་ཡིན་གྱི་རེད་བ། དེ་ཡིན་དུས་ག་ལ་ཡིན་ན་ད་ང་རང་ཚོ་གོ་བ་འདྲ་བོ་ཅིག་ཕལ་ཆེར་མ་ལོན་པའི་གསུང་བ་འདྲ་བོ་བྱས་བྱས་བྱས། དྲི་གཞི་བཞི་ཡོད་པ་ཡིན་ན་དྲི་གཞི་བཞི་ག་ལ་མར་དཔྱད་རྩོམ་རེ་རེ། དྲི་གཞི་བཞི་ག་ལ་ལན་རེ་རེ་རེ་འདྲ་བོ་བརྒྱབ་བཞག་པ་འདྲ་བོ་དེ་འདྲས། ཨ་ནི་ཅིག་འགའ་ཤས་ནང་ལ་ཡང་དེ་དཔྱད་རྩོམ་གྱི་ཁ་བྱང་འདྲ་བོ་དེ་ཧ་ཅང་ནས་ཀྱང་རྒྱས་པོ་འདྲ་བོ་ཅིག་དང་ཆེན་པོ་འདྲ་བོ་ཅིག་ཡང་ཡོད། དེ་ནས་ལུས་འདྲ་བོ་དེ་ཉུང་ཉུང་འདྲ་བོ་ཅིག་མགོ་ཆེན་པོ་འདྲ་བོ་ཅིག་ལུས་ཆུང་ཆུང་འདྲ་བོ་ཆགས་འདྲ་བོ་གསུང་ག་འདྲ་ཅིག་དཔྱད་རྩོམ་ཟེར་མཁན་དེ་ལ་ཡིན་གཅིག་མིན་གཅིག་ཁ་བྱང་དེ་ཉུང་ཉུང་འདྲ་བོ་ཅིག་གི་ཐོག་དེ་ནས་ཨ་ནི་ནང་དོན་དེ་ཕར་རྒྱ་ཆེན་པོ་འདྲ་བོ་གཏིང་ཟབ་པོ་དེ་དཔྱད་རྩོམ་གྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་འདྲ་བོ་ཅིག་རེད་ཟེར་གྱི་འདུག་མ་གཏོགས་ཁ་བྱང་རྒྱས་པོ་ཆེན་པོ་ཅིག་བྱས་ཆེན་པོ་ཅིག་བྱས་ཨ་ནི་ནང་དོན་དེ་ཤོག་གུ་གཅིག་ངོ་ཤོག་གཉིས་ངོ་ཤོག་རེ་ཙམ་དེ་འདྲའི་བྱས་དེ་གི་དེ་དཔྱད་རྩོམ་གྱི་འགྲོས་དང་རྩ་བ་ཉིད་ནས་མི་མཐུན་པའི་གསུང་གི་འདུག་ད་ངས་རེ་རེ་རེ་ནས་ཞུས་མེད་ལ། རེ་རེ་རེ་ནས་ཞུ་མི་དགོས།